ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་དུང་སྒྲུབ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཡ་ཞུ་ཡག་ལ། ཨེ་ནི་ད་རེས་དེ་ང་ཚོ་མ་ཎི་དུང་སྒྲུབ་ཅིག་ད་འགོ་ཚུགས་ཀྱི་ཡོད་རེད། གཟུངས་སྔགས་ཡི་གེ་དྲུག་ཨེ་ནི། མི་འཕགས་པ་སྤྱན་རས་གཟིགས་ཀྱི་ད་གཟུངས་སྔགས་རེད། ང་རང་ཚོ་བོད་གངས་ཅན་གྱི་སེར་སྐྱ་མཆོག་དམན་པའི་མདང་སྐྱེས་བྱིས་པ་ཚུན་ཆད་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ད་བགྲང་གི་ཡོད་རེད། ཚང་མས་ཅིག་རང་བཞིན་གྱི་བོད་སྐད་ཁ་ནས་ཐོན་ཡོང་མཁན་ཅིག་བྱས་ཙང་ཀ་ད་དེ། སྤྱིར་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་གི་འདི་ཨ་ནི་སེམས་ཅན། ད་བྱེ་བྲག་ཏུ་བོད་ཁ་བ་གངས་ཅན་གྱི་བོད་མི་རྒན་བྱིས་ཚང་མ་ལོག་གི་འཕགས་པ་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་ཡ་ཅིག་གི་རང་བཞིན་གྱི་བོད་སྐད་བག་ཆགས་རུ་སད་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། འདི་གནད་འགག་ཆེན་པོ་རེད་ཤག་སྤྱིར་འཕགས་པ་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ། ཕྱག་ན་རྡོ་རྗེ་ཨེ་ནི་ཅིག་གི་བོད་སྐད་ད་སྲུང་སྐྱོབ་བྱེད་ཡ་བཟོ་འདྲ། ཨེ་ནི་སྤྱན་རས་གཟིགས་འདི་གང་ལྟར་སེམས་འདུལ་ཡག་གི་གང་ལྟར་ལྷག་པའི་ལྷ་མཆོག་གཞན་དང་མི་འདྲ་བ་ཆགས་བསྡད་ཡོད་རེད། ཅིག་ངེས་དོན་གྱི་སྤྱན་རས་གཟིགས་སུ་ལབ་ཆོག་གི་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད་ཤག་ཨ་ནི། འདུན་པ་གཉིས་ལྡན་གྱི་སེམས་ཀྱི་གོ་བ་ཞིག་མེད་ན་ཡང་གང་ལྟར་རྒྱུན་དུ་སེམས་བཟང་པོ་བྱེད་ཡག་ཅིག་ད་དེ་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱེད་མཁན་ཚང་མ་ལོག་གི་རྒྱུན་དུ་ནས་སེམས་སྙིང་རྗེ་ཆེན་པོ་དང་སྙིང་རྗེ་དང་ལྡན་པ་ཅིག་གིས་གཞན་འབུ་སྲིན་ཚུན་ཆད་ལ་ཡང་གནོད་པ་མ་བྱེད་ཡ། ང་རང་ཚོ་བོད་པ་ཆུང་ཆུང་སྒང་ནས་ཨ་ནི་ཅིག་འབུ་མ་གསོད་ཟེར་ནས་ང་ཚོ་བཤད་བསྡད་ཡ་ཅིག་གིས་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་བོད་གངས་ཅན་པ་ཚོ་ཧ་ལམ་ལྷན་སྐྱེས་ཀྱི་བཟོ་འདྲ་ཅིག་ལ་སྲོག་ཆགས་སོགས་ལ་ཡང་གནོད་པ་མ་བྱེད་ཡ་ཅིག་གི་ང་ཚོ་གོམས་གཤིས་དེ་འདྲ་ཅིག་ཡོད་རེད། འདི་རྩ་ཆེན་པོ་ཞེ་དྲག་རེད་ཤག་སུ་གཅིག་ལ་བོད་ཀྱི་གནོད་འཚེའི་བསམ་བློ་མ་བྱེད་པ་བྱས་བྱས། ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ནས། གང་ལྟར་བའི་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་ དཔལ་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་དཔེ་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ནས་ཡིན་ན་ཡང་དཔེ་ལུང་དང་རིགས་པས་གཏན་ལ་ཕབ་ནས། དེ་རིང་ཁ་སང་ཚན་རིག་དང་མཐུན་པ་ཅིག་གི་ཆགས་བསྡད་མཁན་ཅིག་གི་དེ་འདྲའི་གི་ང་ཚོའི་རིག་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་པའི་ད་ཆོས་སྐལ་རེད། ང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་སྦྱངས་ནས། ད་བློ་རིག་སྦྱངས་ཡོང་དུས་ཙ་ནས་གང་ལྟར་བློའི་འགྲོ་སྟངས་དེ་ཡིན་དེ་ཆུང་ཆུང་སྒང་ནས་སྦྱངས་ཡོང་གི་ཡོད་རེད་བ། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་རིང་ཁ་སང་གཞི་ནས་བོད་ཀྱི་སངས་རྒྱས་པའི་ཆོས་ག་འདྲ་ཞིག་བསྡད་པ་དེ་གཞི་ནས་འཛམ་བུ་གླིང་འདི་སྒང་ལ་དོ་སྣང་རུ་ཅིག་སླེབས་ཡོང་དུས་ཙ་ནས། གང་ལྟར་ཅིག་གི་བོད་ཀྱི་སངས་རྒྱས་པའི་ཆོས་འདི་རྨོངས་དད་མིན་པ། རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་ཡོད་བསྡད་པ་ཅིག་གི་ད་དེ་རིང་ཁ་སང་ངོ་འཕྲོད་ཡོང་གི་ཡོད་རེད། མི་ཆོས་ལུགས་ཚང་མ་ལོ་ལ་ངས་གུས་ཞབས་ཡོད། ཡག་པོ་ཞེ་དྲག་རེད། ཁོ་རྒྱུ་མཚན་གྱི་ཐོག་ནས་འདུག་དཔྱད་པ་བྱས་ནས། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་བླངས་ནས་ཨེ་ནི། འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་གནང་བ་རེད་ཟེར་ཡ་བཟོ་འདྲ་མེད་པ་བྱས། ང་རང་ཚོ་མི་ཡི་འགྲོ་བ་གཅིག་གིས་གང་ལྟར་སེམས་ཁམས་རིག་པའི་ཐོག་ནས་འདུག་བསམ་བློ་བཏང་ནས་ང་ཚོ་དཔྱད་པ་བྱེད་ཡ་ཅིག་གི་དེ། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད། ཨེ་ནི། ངས་ནམ་རྒྱུན་པཎ་གྲུབ་17ཟེར་ནས་བཤད་དེ་ཡ། འོ་ད་དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་ཀྱི་སེམས་དུལ་དགོས་ཡ་དང་། སེམས་དུལ་ནི་ཅིག་འདུན་པ་གཉིས་ལྡན་གྱི་སེམས་སྐྱེ་ཡ་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཟབ་པོ་རེད་ཤག་ཁོ་འཕྲལ་དུ་ཡིན་ན་ཡང་སེམས་ལ་ཞི་བདེ་སླེབས་ཡ་ཅིག་གི། ངས་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་སྒོམ་གྱི་ཡོད་རེད། ཉིན་ལྟར་རེ་བཞིན་སྒོམ་གྱི་ཡོད། བྱས་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས། ལུས་བདེ་བ་ཡང་བྱང་ཆུབ་ཀྱི་སེམས། སེམས་ཞི་ལྷོད་ཡོང་ཡ་དེ་བྱང་ཆུབ་ཀྱི་སེམས། ཨེ་ནི། ཚོགས་བདེ་བླག་ཏུ་རྫོགས་ཡ་དེ་བྱང་ཆུབ་ཀྱི་སེམས། ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་རེད། ས་ལྟོས་ས་ལྟོས་འཇོག་གི་ང་རང་ཚོ་བོད་པ་ཚོ་སྤྱིར་བཏང་བྱས་ན་དེ་སེམས་བཟང་པོ་ཅིག་ཡོད་བསྡད་པ། ཆུང་ཆུང་སྒང་ནས་འབུ་མ་གསོད་ཟེར་ནས་ཟེར་བསྡད་ཡ་ཅིག་གི་ང་ཚོ་གོམས་གཤིས་ཡོད་རེད། ཨ་ནི་ང་རང་ཚོ་བོད་རིགས་ཚང་མ་ལོ་དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ་ཅིག་གི་དཔེ་ཆུང་ཆུང་སྒང་ནས་མིག་ལྟོས་ཅིག་ཡོད་རེད་ལ། ད་དེ་རིང་ཁ་སང་དུས་ཚོད་སྤྱིར་སངས་རྒྱས་ཀྱི་བསྟན་པ་ཏོག་ཙམ་པ་ཉམས་རུ་སྨད་ཡོང་ཡ་ཅིག་དང་། ལྷག་པར་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ། རྒྱ་མི་གུང་ཁྲན་བསམ་བློ་རྒྱ་ཆེན་པོ་མེད་བསྡད་མཁན། འཕྲལ་སེལ་གྱི་བདེ་སྡུག་ཅིག་གི་བསམ་བློ་བཏང་བསྡད་མཁན་དེ་ཚོའི་གྲས་ཀྱིས་དེ་ཏོག་ཙམ་དམ་དྲག་རུ་བྱེད་བསྡད་ཡ་ཅིག་གི་བྱེད་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་རྒྱ་རིགས་རང་གི་ནང་ལོགས་ལ་ཨེ་ནི་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན། དཔེ་ང་རང་ལ་ཆ་བཞག་ནས་དད་མོས་བྱེད་མཁན་དེ་རྒྱ་རིགས་ནང་ལས་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ད་འགྱུར་བ་ཞེ་དྲག་འགྲོ་བསྡད་ཀྱི་འདུག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ཆོས་དེ་ཅིག་གི་བར་སྐབས་དཀའ་ངལ་མང་པོ་ཞིག་འཕྲད་པ་རེད་དེ། ཁོ་ད་རིམ་པས་ཀྱི་དཔེ་ཉི་མ་ཤར་ཡོང་བ་ནང་བཞིན་ཁོ་བདེན་པའི་མཐའ་རབ་ཏུ་ཡག་ཏུ་གསལ་ཡོང་དུས། དེ་སྔ་ཆོས་དད་མེད་མཁན་ཚོས་བོད་ཀྱི་ཆོས་ཟེར་དུས་ཙ་ནས་དེ་རིག་པའི་ཐོག་ནས་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་གིས། ཨེ་ནི་སེམས་པ་བཟང་པོ་བྱེད་ཡག་གི་གཞན་ཕན་གྱི་བློ་དེ་དང་། ཨེ་ནི་ཆོས་ཐམས་ཅད་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ། ཨེ་ནི་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ཅིག་གིས་སྟོང་ཉིད་ཀྱི་གོ་བ་དེ་ཚོ་ཟུང་དུ་འབྲེལ་ཡོང་དུས་གཞན་དང་མི་འདྲ་བ་ཅིག་གིས་ གོ་བ་རླབས་ཆེན་པོ་སེམས་རྒྱུད་ལ་ཕ་གི་ཕན་ཐོགས་མཁན་ཅིག་འདུག་ག། ང་རང་ཚོ་བོད་གངས་ཅན་པ་ཚོས་དངོས་གནས་དྲང་གནས་ཀྱི་སྔོན་གྱི་ཆོས་རྒྱལ་ཚོའི་ཐུགས་རྗེ་བཀའ་དྲིན་ནས་བཟུང་བ་ཅིག་གིས་ཨ་ནི་རྒྱལ་མཆོག་གོང་མ་བར་ཨ་ནི་རིས་སུ་མ་ཆད་པའི་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་བླ་མ་སྐྱེས་བུ་དམ་པ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཅིག་དེང་དུས་ཀྱི་ཤེས་ཡོན་དང་དེ་འདྲའི་ལ་དོ་སྣང་ཞེ་དྲག་གི་གནང་ཡོད་མ་རེད། ད་གང་ལྟར་ང་རང་ཚོ་ལ་ཡོད་བསྡད་པའི་ཅིག་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་ཞིག་ཡོད་བསྡད་པ་དེ་བདག་པོ་ཡག་པོ་ཞེ་པོ་ཅིག་བསྐྱོན་བྱས་འདུག་བྱུང་ཤག། ད་ངའི་ངོས་ནས་ཆ་བཞག་ནས་རྒྱལ་དབང་གི་མིང་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཅིག་ལུང་དང་རྟོགས་པའི་བདག་ཉིད། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་འདུག་སེ་བྲིས་བཞག་པ་ཅིག་གི་ཆོས་ཚུལ་བཟང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི། ཨ་ནི་ད་དེ་ཅིག་གི་ལྟ་སྒོམ་སྤྱོད་གསུམ་བྱས་ནས་ལྟ་གྲུབ་དེ་ཚོ་ཐོག་ལ་ཡ་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདིའི་རིགས་མར་འགྲེལ་ནས་ཨ་ནི་དབུ་མ་བཞི་བརྒྱ་པ་དེའི་རིགས་ཐོག་ནས་འདུག་སེ་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས་ཀྱི་རིགས་པས་ཇི་ཙམ་དཔྱད་ན་ཡང་ཨ་ནི་དཔྱད་མི་བཟོད་པ་མེད་པ། རིགས་པས་ཇི་ཙམ་དཔྱད་པ་དེའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཐོབ་ཡག་ཡོད་བསྡད་པ་ཅིག་གིས་ད་ཞེ་པོ་ཅིག་ཟབ་པོ་ཅིག་རེད་ཤག། ཨ་ནི་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་པའི་ནང་ནས་དེ་སྔ་ཆོས་ཁས་མི་ལེན་མཁན། ཆོས་ཟེར་ལབ་ན་རྨོངས་དད་རེད་ཟེར་ནས་ཟེར་མཁན་ཚོས་ད་ད་རེས་ཁ་སང་ང་ཚོ་སྐད་ཆ་བཤད་བྱེད་འདུག་གོ་བསྡུར་བྱས་ཡོང་དུས་ཙ་ནས་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ཆོས་འདི་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ལ་བཟོ་བཅོས་རྒྱག་ཡ་ད་ཞེ་པོ་ཅིག་ཡག་པོ་རེད་ཤག་ཟེར་ནས་ད་མང་པོས་དགའ་པོ་བྱེད་ཀྱི་འདུག་བ། ད་གང་ལྟར་ང་རང་ཚོའི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་ཀྱི་བོད་མི་གངས་ཅན་པའི་ཅིག་ད་སྤྱི་ནོར་ཡིན་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་འགྲོ་བ་མིའི་རིགས་ཚང་མ་ལོག་ལ་ཡང་ཕན་ཐོགས་ཡོད་བསྡད་ཡ་ཅིག་དང་སེམས་ལ་རན་པོ་ཡོང་བསྡད་ཡ་ཅིག་གི་འོ་ད་སྤྱི་ནོར་ཆགས་ཤག་ཟེར། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་དེ་བོད་རིགས་ཚོ་ད་ཕ་མེས་ནས་ཆུང་ཆུང་སྒང་ནས་ད་གང་ལྟར་སངས་རྒྱས་པའི་ཆོས་ལ་ཡ་དད་མོས་བྱས་ཆགས་བསྡད་ཡོད་རེད། ད་བར་སྐབས་རྐྱེན་ངན་མང་པོ་ཞེ་དྲག་བྱུང་བ་རེད་དེ། ཡིན་ནའི་ཅིག་འཛམ་བུ་གླིང་འདི་སྒང་ལ་སྔར་བོད་ཀྱི་ཆོས་དོ་སྣང་མེད་མཁན་ཚོ་ཡ་ད་དེ་རིང་ཁ་སང་དོ་སྣང་གསར་པ་ཅིག་སླེབས་བྱས། མདོར་ན་ཚན་རིག་པ་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་མང་པོ་ཅིག་གིས་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་གསར་པ་ཞིག་བྱས་བྱས་ཡོང་གི་ཡོད་རེད། རྒྱ་ནག་ནང་ལ་ཆ་བཞག་ནས་དེ་དེ་བཞིན་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་ཤུགས་ཆེན་པོ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་པའི་ཅིག་གི་ད་ཉམས་ཆག་རོ་ཆེན་པོ་བྱུང་བ་རེད་དེ། ཡིན་ནའི་གང་ལྟར་ང་རང་ཚོའི་སངས་རྒྱས་པའི་ཆོས་ཚན་རིག་དང་མཐུན་པ་སེམས་ཁམས་རིག་པ་དང་འབྲེལ་བསྡད་མཁན། རིགས་པས་ཇི་ཙམ་དཔྱད་ན་ཡང་རིགས་པས་གནོད་པ་མེད་བསྡད་པ། ད་དེ་འདྲའི་གི་ཆོས་ཚུལ་འདི་ད་དེ་རིང་ཁ་སང་ཅིག་མཚན་མཐོང་ལར་རྒྱ་རུ་དེ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་དེ་ཡི་དེ་ད་དེ་འདྲའི་གི་ཆོས་ཚུལ་འདི་ལོ་ཆུང་ཆུང་ཁ་ཐུག་ནས་རྩ་བ་བློ་ལ་ཟིན། འགྲེལ་པ་བལྟས། དགེ་རྒན་གྱི་རྩ་ནས་ཁྲིད་ཉན་འདུག་སེ་ད་ང་ཚོ་ཡ་འཚར་ལོངས་བྱས་པ་རེད། ཨ་ནི་ཚང་མ་ལོག་གི་ད་ནང་བཞིན་ཚང་མས་ཨ་ནི་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བོད་ལུང་པ་ད་རྒྱ་མི་གུང་ཁྲན་གྱི་ཕ་གིའི་དབང་བསྒྱུར་ནི་རེད་དེ། ཡིན་ནའི་ཆོས་བོད་ཀྱི་སངས་རྒྱས་པའི་ཆོས་དེ་རྒྱ་ཧོར་བོད་གསུམ་ལ་སྔ་མོ་ནས་འབྲེལ་བ་ཡོད་རེད་ལ། ད་དེ་རིང་ཁ་སང་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་གི། ཨ་ནི་དེ་སྔ་བོད་ཀྱི་སངས་རྒྱས་པའི་ཆོས་ལ་དོ་སྣང་ཁོ་རང་ཁྱོན་ནས་མེད་དེ་ངེད་ཀྱི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་དོ་སྣང་གསར་པ་བྱས་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ད་བཙན་བྱོལ་བ་ཆགས་ནས་བསྡད་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ཆོས་ཚུལ་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཞེ་པོ་ཅིག་ཡོད་བསྡད་པ་དེ་ད་ང་ཚོས་ད་ལྟ་བར་དུ་བདག་པོ་རྒྱབ་པ་རེད། ད་ ད་ད་དུང་ཡང་ད་བོད་ཀྱི་བདེན་མཐའ་གསལ་ལ་ཉེ་བ་ཞིག་ཕལ་ཆེར་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོ་ཚང་མ་ལོག་གི་དཔེ་ཉམས་ལེན་ཡག་པོ་ཅིག་བྱས། སངས་རྒྱས་ཀྱི་ཆོས་འཛིན་སྐྱོང་སྤེལ་གསུམ་བྱས་ཟེར་ཡ་དེ་ཨེ་ནི་ཅིག་ཁ་ནས་མར་ཅིག་ཚིག་སྐྱོར་རྒྱུ་ཡོད་པ་ཙམ་མ་ཡིན་པ་དོན་དག་བསམ་བློ་བཏང་ནས་ཨེ་ནི་སྡེ་སྣོད་གསུམ་གྱི་རེད་དང་དོན་དག་དེ་ཡིན་དེ་བློ་ལ་ཡ་ངེས་བསྡད་མཁན་ཅིག་དང་བློ་ལ་ངེས་པ་ཙམ་དུ་མ་ཟད་པའི་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡ་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཨེ་ནི་ཤེས་རབ་ཀྱི་བསླབ་པ་དེ་ཡིན་དེ་ཉིན་རེ་བཞིན་དུ་ང་རང་ཚོ་ཕ་གིའི་ག་ཚོད་ཐུབ་ཐུབ་ཀྱི་ཕར་གོམས་འདྲིས་རུ་བྱས་ནས་ཨེ་ནི་སླར་བོད་ལ་ཡ་སངས་རྒྱས་ཀྱི་ཆོས་བྱེད་ཡག་གི་རང་དབང་རུ་ཡག་ད་ཐོབ་བྱས་འགྱུར་བ་རུ་ཕྱིན་པའི་ཁ་ཐུག་ལ་ང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཨེ་ནི་སངས་རྒྱས་པའི་ཆོས་སྤུས་དག་པོ་ཞིག་ཡོད་བསྡད་པ་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་གཅེས་ནོར་བྱས་ནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་གི་ད་ཆོས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ང་རང་ཚོ་ཚང་མ་ལོག་གི་ཨེ་ནི་ཡག་པོ་ཅིག་གི་ད་སོ་སོས་སྔོན་ལ་སློབ་གཉེར་བྱས། དོན་དག་དེ་ཡག་པོ་ཅིག་ཤེས་པ་བྱས། ཨེ་ནི་དོན་དག་ཤེས་པ་ཙམ་དུ་མ་ཟད་པའི་ཨེ་ནི་སོ་སོས་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་ཡག་པོ་བྱས། ཨེ་ནི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་བྱས། ཨེ་ནི་མ་ཎི་ཡིག་དྲུག་ང་རང་ཚོ་བོད་མི་དཔེ་ཆུང་ཆུང་སྒང་ནས་མ་ཎི་འདོན་མཁན་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ང་རང་ཚོའི་གོམས་གཤིས་ཤིག་རྙིང་པ་གཅིག་གིས་ཆོ་མེད་པ་ཅིག་རེད་མི་འདུག་དངོས་གནས་དྲང་གནས་ཀྱི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། དེའི་ལྷག་པའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས། ཨེ་ནི་བོད་གངས་ཅན་དེ་ང་རང་ཚོའི་གངས་ཅན་པའི་ལྷ་སྐལ་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་དུས་རྒྱུན་དུ་མ་ཎི་ཡག་པོ་བགྲངས། ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་བདག་པོ་རྒྱག་ཡ་དེ་ག་འདྲས་ཅིག་ཡོད་པ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཚང་མས་ཧུར་ཐག་བྱས་བྱས་སློབ་སྦྱོང་ཡག་པོ་གནང་ཤོག་ཨ་ནི་ཆོས་ཀྱི་དོན་བསམ་ནས་བསམ་བློ་གཏང་རྒྱུ་ཡོད་བསྡད་པ། ཁ་ནས་མར་འགྲེལ་བཤད་རྒྱག་དུས་ཙམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་གིས་འོ་དེ་འདྲ་ཞིག་གནང་དགོས་རེད་ད། ང་ཚང་མ་ལོག་གིས་ཧུར་ཐག་གནང་ཤོག་ཨ། ཅིག་ངའི་ངོས་ནས་ཆ་བཞག་ནས་འོ་ད་ག་ཚོད་ཡོང་ཡོང་གིས་ཨ་ནི་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད། ཅིག་དེའི་གྲུབ་འབྲས་ག་ལ་གང་འཚམ་གྱི་ཡག་པོ་ཐོན་བསྡད་ཀྱི་ཙང་ཨེ་ནི་ཚང་མས་ཐུགས་ལ་བཅངས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་པའི་མི་ཅིག་མི་གོ་ཆོད་པ་ཅིག་གིས་ཨ་ནི་བྱེད་ཀྱི་ཡིན་བསམ་པ་བྱས་བྱས་ཨ་ནི་གཙོ་བོ་སེམས་རྒྱུད་བཟང་པོ་ཅིག་གིས་ཨ་ནི་ཚང་མས་ཨ་ནི་ཧུར་ཐག་གནང་རོགས་གནང་། ད་ད་རེས་སྐབས་སུ་བབ་པ་ང་ཚོ་མ་ཎི་དུང་སྒྲུབ་བྱེད་ཡག་གི་ད་འགོ་ཚུགས་ཀྱི་ཡོད་རེད། ཨ་ནི་མ་ཎི་ཡག་པོ་ཅིག་བསགས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲངས་པ་དང་ཆབས་ཅིག་གཙོ་བོ་ཨ་ནི་སྙིང་རྗེའི་ལྷ་ཡིན་དུས་ཙང་ནས་ད་སྙིང་རྗེ་སྒོམ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱས་ནས་སྒོམ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཚང་མས་ཨ་ནི་མ་གཞི་བོད་པ་སྤྱིར་བཏང་གི་མི་དང་བསྟུན་ན་ང་ཚོ་བོད་པ་ཚོ་འཛུམ་ཤིག་ཤིག་རུ་ཅིག་ཁོ་ཡོད་རེད། ད་དེ་ང་ཚོ་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་ཡག་ད་ང་ཚོའི་མི་རབས་གསར་པ་ཡོང་མཁན་ཚོས་བོད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཡག་ད་དེ་ང་ཚོ་སྤུ་གུ་ཆུང་ཆུང་སྒང་ནས་འདུག་སེ་སེམས་ལ་ཕར་འཇགས་ཐུབ་པ་ཅིག་གི་ཨ་ནི་ཚང་མས་གནང་ཤོག་ཨ། ཨ་ནི་ང་ཚོ་མ་ཎི་བསགས་ཡག་གི་ཚིག་ཙམ་མ་ཡིན་པ་དོན་དག་ཅིག་གི་གཞན་ཕན་གྱི་བློ་དེ་ཡག་པོ་ཅིག་བསམ་བློ་བཏང་ལག་ལེན་གྱི་ཐོག་ནས་ཡིན་ནའི་འོ་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡག་གཞན་ལ་བརྣག་སེམས་གནོད་སེམས་དེ་འདྲས་མི་བྱེད་ཡག་འོ་ད་དེ་ཡིན་དེ་ང་ཚོ་བོད་པའི་གོམས་གཤིས་རེད་ལ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་རྟགས་མཚན་རུ་འདི་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མས་ང་ར་ཐེ་བའི་ང་ཚོ་ཚང་མ་ལོ་ཨ་ནི་ཧུར་ཐག་པ་ཐག་གནང་ཤོག་ཨ། ཨ་ནི་ད་འདི་མ་ཎི་དུང་སྒྲུབ་ཀྱི་ཨ་ནི་པའི་སྙིང་པོ་རུ་འདི་བྱང་ཆུབ་ཀྱི་སེམས་བསྒོམས་ནས་ཡག་པོ་བསམ་བློ་བཏང་ད་འདི་རེད། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལ་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རིང་པོར་མི་ཐོགས་པར་ང་རང་ཚོ་བོད་ལ་ཡ་ཨ་ནི་ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་འདི་ཡི་འདི་ཡག་པོ་ཅིག་མཇལ། ང་རྟག་པར་འདི་དྲན་ཡོང་གི། ལྷ་སའི་ཨ་མདའ་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་འོ་དེ་འདྲས་ཀྱི་ད་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ད་རེས་འཕགས་པ་སྤྱན་རས་གཟིགས་ཀྱིས་ད་གང་ལྟར་གསོལ་བ་བཏབ་ནས་ད་ང་ཚོ་མ་ཎི་དུང་སྒྲུབ་བྱེད་ཀྱི་ཡོད་རེད། ཨ་ནི་ཁ་ནས་ཨ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་ཚིག་ཙམ་བརྗོད་པ་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས། ཨ་ནི་དེའི་ཐོག་ལ་བསམ་བློ་བཏང་ཐུབ་ན་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་དེ་འདྲའི་གི་ད་ཐབས་ཤེས་ཟུང་འབྲེལ་གྱི་ད་གང་ལྟར་བློ་སྦྱང་ཡག་དེ་ཡི་དེ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་གི་ཚང་མས་ཨ་ནི་གཟབ་གཟབ་གནང་ཤོག་ཨ་ནི་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། འོ་ད་ཁྱེད་རང་ཚོ་ག་ད་ངའི་ཆོས་གྲོགས་རེད། འོ་ཚང་མས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་ཚང་མས་ཨ་ནི་ཧུར་ཐག་གནང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།